ད་གནའ་གནའ་ཟིག་འབྲོག་པའི་ས་ཁུལ་ཅིག་ནས་ཁྱིམ་ཚང་ཕྱུག་པོ་ཟིག་ཡོད་དེ་ཡ། ཕྱུག་པོ་དེ་གན་ཟིག་ཡོད་དེ། རྒྱ་ཇི་ཟིག་འོང་གླ་བ་ལས་རྟ་དེད་དེ་དེ། རྟ་དེད་དེ་ད་དེ། ད་ཁོ་ཚོ་ཚད་པ་ཟེར་གོ་དེ་ཀ་བྱེད་གི་འདུག་ཟེར་གི། དེ་ནད་དེ་བུད་ཡོང་ཟེར་གི། བུད་ཡོང་ན་ད་ཁྱིམ་ཚང་དེ་གི་གཡོག་པོ་མ་ཧྲ་ལ་བཞག་དང་། རི་ཀ་ལས་བ་གི་ཅིག་བུད་སོང་ཟེར་གི། བུད་སོང་བ་ད་ཁྱིམ་ཚང་གི་རོགས་པ་ན་ཁྱིམ་ཚང་གཞན་པ་ཟིག་དེ་བུ་མོ་དེ་ག་ལོ་18་ཅན་ཟིག་ཟེར་གི། དེ་ཐོག་དེ་གི་ད་སྙིང་མ་རྗེ་ཟེར་ལེ་ད་ཁ་ལྟོགས་ན་རྩམ་པ་ཟིག་བྱིན། སྐོམ་ན་ཆུ་རེ་ལེ། དེ་ཡིན་མེད་ལ་རྒྱ་ཇི་ཤི་སོང་ཟེར། ཤི་སོང་ན་ད་དེ་གི་ནད་དེ་ཞི་མོ་དེ་འགོས་ལེ། ད་ཞི་མོ་ཤི་ལེ་སོང་ཟེར། ཞི་མོ་ཤི་ལེ་སོང་ན་ད་ཞི་མོ་གི་མི་ག་ཤི་ནོ་མ་ཤེས་ཟེར། ད་ཁོ་ཚོ་ཡིན་ན་རྣམ་ཤེས་དེ་ད་ཁ་ཡུལ་ན་ད་གོ་པས། ཁོ་ཏང་གི་གོ་ཀ་ན་རི་ད་འཇོམས་མཐིང་ལ་སུས་ཡོང་ཟེར། དེ་སྙིང་མ་རྗེ་དེ་མགོ་ཅིག་ཞིག་བཏང་ནོ། དེ་ཤི་ལེ་སོང་ཟེར། ཐག་པའི་ཁ་ན་དཀར་རོ་བཟོ་ནོ་དཀར་རོ་ཅིག་དེ་དཀར་རོ་ཆག་སོང་ཟེར། ཆག་སོང་བ་ད་ཁྲོ་མ་མི་ཤེས་གི་པ། ད་དེ་གི་ཨ་མ་གི་ད་བུ་མོ་ཉ་སྒྲོལ་མ་ཟེར་ཟེར་གི། ངའི་བུ་མོ་སྒྲོལ་མ་འདི་འདི་དེ་ན་ཡོད་ནི་ནང་དེ་ལས་ད་མི་གི་ཁ་ཤས་ཙིག་རྒྱག་ཁ་ཤས་ཙིག་རྒྱག་ད་གན་གི་ད་བུ་མོ་གི་མི་ག་ཤི་སོང་ནོ་ད་ཤི་ལེ། ད་མི་ག་མེད་གི་པས། དེ་ནས་ལས་ཡར་ཡར་དེ་སོང་ནོ་ད་ངན་གི་དེ་རྒྱ་ཇི་ཁྱིམ་ཚང་དེ་གི་རྟ་དེ་དེ་ལམ་ཟིག་ལས་ད་སོང་། ལམ་ཟིག་ལས་ད་ནོ་ད་ཁྱིམ་ད་ཆི་ཁོ་ནས་དེ་རེད་ད། ཁོ་ད་ངན་ན་བ་གི་དྲི་མ་སྐྱེ་བ་སྔ་མ་དྲི་མ་རྣམ་སྨིན་ཅན་ཟིག་རེད། རྣམ་སྨིན་ཅན་ཟིག་ནི་ཁོ་ད་ལྟར་ཁོ་བ་གི་དེ་གླ་བ་ལ་བསྡད་ན་ལ། ཡང་ཁོ་ཐང་ན་དེ་བདག་མེད་གི། བདག་མ་ཡིན་ལ་དེ་ག་ཤི་སོང་། ཤི་སོང་ན། དུ་ཁོ་བ་གི་འགྱོ་ས་མེད་གི། ལམ་ལས་དགོས་ཟེར་གི། ད་ཁོས་ལམ་ལས་ད་ཟེར་ནོ། ད་ཁྱོད་ཡར་འདི་ནས་ཡར་ལྟོས་ལ་ད་བ་གི་ལམ་གར་ཐག་གི་ད་ཚོ་གན་ཅན་ག་ཡར་སོང་ནོ། ད་ཤི་གསོན་བྱེ་མའི་ལ་ཀ་ཟེར་ནོ་དེ་ཐུག་ནི་རེད། དེ་ཐུག་ན་ད་གཤིན་རྗེ་ཆོས་རྒྱལ་གི་ལེན་མཁན་འདི་ཆོ་བ་གི་ལེན་གི་ཐོན་ཐོན་ནི་རེད། དེ་རེད། ད་དེ་ཆ་ག་དེ་ན་ད་བ་ཁི་གི་སོང་ངོ་ན་འོ་དེ་ན་ཟ་མ་དེ་ད་རྩམ་པ་རེ་བྱིན་ཆུ་རེ་ལེན་ནོ་དེ་གི་བཟང་བྱས་ནོ་དེ་གི་ད་ལམ་སྟོན་རྒྱུ་གི་དེ་ཉན་སོང་སོ་གི། རྒྱ་ཇི་གི་ད་ཁ་ལམ་དེ་སྟོན་དང་། ད་མི་ག་སོང་བས། ད་ནི་ལམ་ག་ཚག་ད་ནོ་དེ་ནི་ཨ་ར་སོང་ད་ཤི་གསོན་བྱེ་མའི་ལ་ཀ་དེ་ནོ་དེ་ཐོན་ནས། ད་ལེན་མཁན་གླང་མགོ་ཅན་དེ་བ་གི་ངོ་ཤི་རྩིས་ཆ་གི་བཞག་བཞག་ལ་ཨར་རྩིས་ཀྱི་ཆ་ནི་ཐར་ཆ་སོང་སོ་གི། ཆ་ནི་ཐར་ཆ་སོང་ད་གཤིན་རྗེ་ཆོས་རྒྱལ་གི་རྒན་ཚོ་བཞག་དང་། གཤིན་རྗེ་ཆོས་རྒྱལ་གི་རྒན་ཚོ་བཞག་དང་ད་གཤིན་རྗེ་ཆོས་རྒྱལ་གི་མི་ག་དྲིས་ཟེར་གི། འོ་མ་ཁྱོད་ཆི་ཟིག་ཡོང་ནི་ཡོད་དེ་དེ། ད་ཁོང་ཚང་གི་ཁྱིམ་ཚང་གི་རི་རོགས་ན་ཁྱིམ་ཚང་ཕྱུག་པོ་ཟིག་ཡོད་སོང་ནོ། ཕྱུག་པོ་དེ་རྟ་དེ་ཟིག་གླ་བ་ཟིག་ཡོད་སོང་ནོ། གླ་བ་ཚ་བ་བྱུང་བས་ཅི་ཁུ་ཐང་དེ་གི་བདག་མ་ཡིན་ལ་བཞག་དང་དེ་རི་ཀ་ལས་དེ་ཅིག་བུད་སོང་ཟེར་སོང་ནོ། ད་བུད་སོང་བ་ད་མི་ལྟོགས་ན་རྩམ་པ་ཟིག་བྱིན། སྐོམ་ན་ཆུ་ཟིག་ལེ་ལེ། དེ་ཡིན་མེད་ལ་ཁ་ཤི་སོང་ཟེར་སོང་ནོ། ཤི་སོང་ད་དེ་གི་ནད་དེ་ད་མོ་འགོས་སོང་ཟེར་ཟེར་ནོ། ད་མོ་དེ་གི་ད་ཤི་སོང་བ་དེ་ཟེར། དེ་གི་ཟེར་ནོ་ད། ད་དེ་འདི་དུ་ཁ་མི་ག་ད་ཞག་མ་ཤིན་ཟིག་གན་ཟིག་ཐོན་ཐོན་ཟིག་གྲྭ་བ་ཟིག་ཐོན་ཐོན་ཟིག་གྲྭ་བ་དེ་ཁོ་བ་གི་ད་ཆོས་གོས་རྣམ་རྒྱལ་གོན་ནས་ད་ལག་མདའ་སྲིད་བཟུང་བ། མགོ་ཞྭ་མོ་གོན་ནས་ཆོས་ཡོད་ན་ཆོས་རྒྱལ་རིན་པོ་ཆེ། ཆོས་མེད་ན་ཁྲིམས་རྒྱལ་རིན་པོ་ཆེ། ང་དོག་གི་ཞིང་ང་འགྱོ་ནི་གི་མི་ཟིག་ཡིན་ཟེར་ནོ། བ་གི་འཇིག་རྟེན་ནས་ཆོས་དགེ་བ་ཏག་ཏག་སྒྲུབ་ནི་དེ་མོ་ཟིག་བ་གི་ཡིན་ཐུག་ཟིག་དེ་ད་གཤིན་རྗེ་ཆོས་རྒྱལ་གི་ཡང་བ་གི་ཁྱོད་ལྟོས་ན་བ་གི་ཡ་མཚན་གི། ང་གཤིན་རྗེ་ཆོས་རྒྱལ་གི་ཡུལ་འདི་བ་གི་ལོག་ཡ་མཚན་གྱི་མེད་ཟེར་ནོ། ད་ཁོས་ཁྱོད་གཤིན་རྗེ་མེ་ལོང་ནང་གཅིག་འཇོག་གཤིན་རྗེ་རྒྱ་མ་གཅིག་ཚད་ཟེར་ནོ། ད་ཁྱོད་བ་གི་རྒྱ་ཐོག་དང་གི་སྲང་ཐོག་ན་ཁོས་ཅིག་ལྟ་དེ་ཟེར་ཡ། དེ་ཟེར་ད་གཤིན་རྗེ་རྒྱ་མ་གཅིག་ཚད་ནོ། རྒྱ་མ་མ་ར་ནས་རེ་སོང་སོ། ཡ་དེ་ནས་གཤིན་རྗེ་མེ་ལོང་ན་བཞག་ནོ་ད་ཁོ་གི་ད་འཇིག་རྟེན་ན་བ་གི་སོང་ངོ་ན་བ་དེ་ན་ཆི་ཆི་ལས་ནས་དེ་ཚང་མ་ད་བ་གི་དུ་ད་བ་གི་དུ་བསྟན་སྲིད་ད་ལས་ད་ཤར་བཏང་ད་གི་བ། དེ་ངའི་གུ་ཅི་གོ་ནས་ད་དེ་ཤར་བཏང་གི་སོ་གི་ཤར་བཏང་ད་ད་ཁོ་གི་ གྲྭ་བ་དེ་རེད་ཟེར་གོ། གྲྭ་བ་དེ་རེད་ད་ད་ཁ་སྤྱི་སྒེར་དེ་གི་གཉེར་ར་དེ་དེ་སོང་ནོ། ད་གཉེར་ར་དེ་ལས་སྤྱི་སྒེར་གི་གཞི་དེ་སྤྱི་སྒེར་ར་བ་གི་ཐོབ་གི་མ་ཞིག་ག་ཁུ་གི་བས་ཅེ་ལས་ཡང་བས་ཅེ་ལས་དེ། གཞན་པ་གི་བ་གི་ལུག་ལ་དུ་མོ་དེ་ཟོག་ཟོག་ཕུ་ནོ་དེ་ཚང་མ་ནང་ད་ཁུ་གི་ཤི་མོ་དེ་ག་དེ་ལ་རྒྱ་ཁྲི་རྒྱ་བ་ཉང་དེ་སང་སང་ན་ཡོད་ནོ་ད་དུ་མོ་དེ་དེ་ག་ཡ་ཁྱོ་མ་དུད་འགྲོ་གི་བ་གི་ཡོ་བ་གི་ཕང་གེ་དེ་ལ་མ་དུད་འགྲོ་གི་ཡོ་གཉེར་ར་དེ་ཧང་དང་སོང་། ཡ་མཚམས་དེ་ལྟ་ལས་ཡང་ཞི་མོ་ཚང་དང་སོང་། ཞི་མོ་དེ་གི་ཡང་བ་གི་ད་གི་དེ་དེ་ལྟར་གི་བཤད་དེ། ཆོས་ཡོད་ན་ཆོས་རྒྱལ་རིན་པོ་ཆེ། ཆོས་མེད་ན་ཁྲིམས་རྒྱལ་རིན་པོ་ཆེ། མོ་དོག་གི་ཤིང་གི་ལམ་དོན་དག་མོ་དོག་གི་ཤིང་འཇོག་ནི་ཟིག་ཡིན་ཟེར་ནོ། མི་འཇིག་རྟེན་ནས་ཆོས་དགེ་བ་སྒྲུབ་ནི་མར་དབུ་འཕང་སྦྱིན་པ་བཏང་ཟེར་ནོ། ཡར་དཀོན་མཆོག་ག་མཆོད་པ་ཕུལ་ཟེར་ནོ། ད་བ་གི་དུ་མོ་གི་ཉི་ཟིག་ཆོས་དགེ་བ་སྒྲུབ་རྒྱུ་བ་གི་མོ་ཡང་ཆོས་ཚུལ་ཟེར་ར། དེ་ཟིག་ཟིག་དེ་ཟིག་ད་ཡ་གཤིན་རྗེ་ཆོས་རྒྱལ་གི་ཡང་། ཁྱོད་དུ་མོ་ཟིག་ཡིན་ན། མི་ཁོས་ཁྱོད་གཤིན་རྗེ་མེ་ལོང་ནང་གཅིག་འཇོག་གཤིན་རྗེ་རྒྱ་མ་གཅིག་ཚད། ང་ཚེ་བའི་ཤི་མེད་ཡོད་ཟེར་གོ་ནོ་འདི་ནི། ཁྱོད་ཞན་ཁི་གཅིག་གི་རྫོགས་ས་མེད། དཔའ་བོ་དཔུང་གི་ཐར་ས་མེད། རྒྱུ་ཆེན་བཞི་གི་ཉོ་ས་མེད། ངས་ཁྱོད་བ་གི་རྒྱ་མ་གཅིག་ཚད། མེ་ལོང་ནང་གཅིག་འཇོག་ཟེར། རྒྱ་མ་གཅིག་ཚད་ནོ་ཡང་རྒྱ་མ་མ་ནེར་སོང་སོང་། ཡ་དེ་ནས་ད་མེ་ལོང་ནང་གཅིག་ཡོང་ནོ་ད་ཡང་འཇིག་རྟེན་ནས་ཡག་གི་ཆོས་དགེ་བ་སྒྲུབ་ནི་ནི་མ་རེད་ཟེར་གོ། ཡང་མི་དགའ་བ་གི་ལམ་བ་མི་འཇོག་ནས་དུ་མོ་དེ་ང་ནི་གཅིག་ནས་མ་དེ་གཅིག་ག་སོང་། སྡེ་བ་གཉིས་ཅོ་ཀ་དེ་གི་མི་རོ་སུན་བཏང་སོང་། ཡ་ད་དེ་ད་ཁྱོད་ཡང་དུ་མོ་བ་གི་ཉིན་དེ་མ་རེད་དེ་ཡ་ཡ་ར་ཞབས་ཁུ་དེ་འབར་བ་གི་ཕམ་གི་དེ་དེ་འབར་ཧང་བཏང་སོང་། དེ་ཧང་བཏང་ན་ད་མཚམས་དེ་ཡང་རྒད་པོ་ཟིག་དྲངས་བཏང་སོང་། རྒད་པོ་དེ་ཁོ་རི་དྭགས་པ་ཟེར་སོང་། ད་རི་དྭགས་པ་ད་བ་གི་རི་དྭགས་ཤ་སྟག་སྐྱ་ཤི་མ་ཅན་དེ་དུམ་བུ་དེ་ཁུར་བུ་གི་ལ་ཀ་དུ་ཆག་ཆག་ལ་ལ་ད་འོ་ལོང་སོང་། ཆོས་ཡོད་ན་ཆོས་རྒྱལ་རིན་པོ་ཆེ། ཆོས་མེད་ན་ཁྲིམས་རྒྱལ་རིན་པོ་ཆེ། མ་གཉའ་ར་གི་སྒོ་གང་ཡོད་ཁོ་ད་བ་གི་འཇིག་རྟེན་ནས་ཁ་སྡིག་སྤྱོད་ཏག་ཏག་རེད། ཁོ་གཉའ་ར་མི་འདའ་བ་གི་ཕམ་ནས་ཟིན་པ། ཏིག་ཟིག་ཡང་ད་གཤིན་རྗེ་ཆོས་རྒྱལ་གི་དེ་རིང་གི་ཉི་མ་འདི་ཨ་ཁེ་ཡ་མཚན་དག་ཡོང་གི། ཡ་མཚན་གྱི་ལོག་ཁ་མེད། ང་ཚེ་ཤི་མེད་ཡོད་ཟེར་གོ་ནོ་འདི་ནི་བཤད་མཁན་ཁྱོད་བ་གི་སྐྱེ་གི་རྫོགས་ས་མེད། དཔའ་བོ་ཁྱོད་དཔུང་གི་ཐབས་ས་མེད། རྒྱུ་ཅན་ཡང་གཞིས་གི་ཉོ་ས་མེད། ད་ཁྱོད་བ་གི་རྒྱ་ཏོག་བཞག་ན་ཁྱོད་རྒྱ་མ་གང་ན་གང་རེད། སྲང་གང་ན་གང་རེད་སོང་། ངས་ཁྱོད་རྒྱ་མ་གཅིག་ཚད་དེ་ལ། རྒྱ་མ་གཅིག་ཚད་ནོ་ད་རྒྱ་མ་ང་ལང་ཐག་སོང་སོང་། ཡ་དེ་ནས་གཤིན་རྗེ་མེ་ལོང་ནང་གཅིག་བཞག་ནོ། ག་ཡི་དེ་ཚུགས་གོ། ད་ཁུ་ལི་ལི་ཐན་ཆ་པོ་ཤར་བཏང་ཟིག་པ། རུ་སྐོར་དེ་ག་མྱི་50་ཐམ་པ་མི་ཡན་ཁྲིད་ལས་ད་ཤི་གོ་ནར་སོག་ད་ཤི་གོ་ན་ད་ཁུ་གི་དེ་ཉོ་མ་གྱི་ད་ཅི་དང་ད་ཁུ་གི་རི་དྭགས་ས་ལས། ད་ཁུ་གི་བུ་གྱི་རི་དྭགས་བུ་གཅིག་བརྒྱབ་ན། ཡུལ་གི་མྱི་50་ཐམ་པ་བུ་སྐད་དེ་གོ་ན་མ་ཎི་དབུ་འདོན་ཟིག་སོག་བུ་སྐད་གཉིས་གོ་ན་ཡང་མ་ཎི་དབུ་འདོན་ཟིག་ད་ཁུ་གི་དེ་གི་ད། དེ་མྱི་50་ཐམ་པ་གི་སྲོག་སུ་བཏང་། ད་གཤིན་རྗེ་ཆོས་རྒྱལ་གི་ཡ་ཁྱོད་མི་གཉའ་ར་འཇོག་ནི་ཟིག་མ་རེད། ཁྱོད་དོག་གི་ཞིང་ང་ཁྱོད་འཇོག་གི། ཁྱོད་མྱི་50་ཐམ་པ་སྲོག་སུ་བཏང་ཟིག་ལ་ཡ་དོག་གི་ཞིང་ང་ཡ་ར་དེ་ཡ་ར་དྲངས་བཏང་སོང་། དེ་དྲངས་བཏང་མཚམས་དེ་ད་བུ་མོ་ཁྲིད་དེ་བུ་མོ་ཡ་ཁྱོད་ད་ང་ཆི་ཟིག་རེད་དེ་ཟིག་ད་གཤིན་རྗེ་ཆོས་རྒྱལ་གི་ཡི་གེ་བྲིས་བཏང་ཟིག་བྲིས་བཏང་ན་ད། བུ་མོ་གི་ད་ཁོང་ཚང་གི་ཁྱིམ་མཚེས་ན་བ་གི་དེ་གི་ཁྱིམ་ཚང་ཕྱུག་པོ་དེ་ཡོད་ད། དེ་གི་གླ་བ་སྟར་དུས་དེ་རྒྱ་གཞི་དེ་ད་ལི་ད་དེ་ནི་ཚ་བ་བྱུང་བཏང་ཟིག་ཚ་བ་བྱུང་བཏང་ན་ད་ཁོ་ཚང་གི་བདག་མ་ཡིན་ལ་བཞག་བཏང་ཟིག་རི་ཀ་ལི་ཚ་ཤུགས་ནས་བཞག་བཏང་བུད་སོང་ཟིག་བུད་སོང་ད་ད་མི་གོ་ན། ཆུ་ཟིག་ལ་གཏོང་ན་རྩམ་པ་ཟིག་བྱིན། དེ་ཡིན་མ་ད་ཁ་ཤི་སོང་། ད་དེའི་ནད་དེ་མོ་འགོས་སོང་དེ། ད་མོ་དེ་ག་ད་ཐོན་བཏང་ང་དེ་ཟིག་ཡ་དེ་ཟིག་ད་ཁྱོད་དུ་བ་གི་ཚེ་ཕྱི་མ་ཡོང་མ་རན་ཟིག་ཁྱོད་ཤི་ར་སོང་ཟིག་ཡ། ཤི་ར་སོང་ཟིག་ད་ཁྱོད་སོང་བ་འཇིག་རྟེན་ཁམས་ན་སོང་བ། སྨྱུང་གནས་ཆོས་རྒྱལ་80་སོང་བཏང་ན། ད་ཁྱོད་ལོ་80་འདུག་གི། ལོ་ཆོས་རྒྱལ་100་ནི་གཅིག་སོང་བཏང་ན་ལོ་115་འདུག་གི། ད་ཁྱོད་ཤི་འཁོར་རེ་སོང་། དུ་ཁྱོད་ཡོང་མ་རན་འདུག་དེ་ཟེར། ད་ཁོས་འགྱོ་སོ་མི་ཤེས་གི་དེ་ཟེར། ད་ཁྱོད་ད་ང་གི་ལས་མཁན་དེ་གི་ཁྱེར་ར་ཟེར། ད་ལས་མཁན་དེ་གི་ཤི་འཁོར་རེ་ཁྱེར་ར་དེ་ཁྱེར་སོང་། ད་ང་གི་ཤི་གསོན་བྱེད་མི་ལ་ཀ་ཟེར་ནོ་དེ་བཞག་བཏང་། ད་ཁྱོད་ཡུལ་བ་སོང་ཟེར། ཡུལ་བ་སོང་བ་ད། ད་མི་ཡུལ་མི་ཤེས་གི་དེ། ད་ཆུང་མས་བསྐུར་བཞག་ནོ་དེ་ཡིན་ནར་སོ་གི། ད་བསྐུར་ཆ་སི་ད་ནི་ཁྱོད་བསྐུར་ཆ་སི་ད་ནོ་གི་ཨེ་རིག་གི་ཟེར། གི་མི་ཨེ་རིག་གི་ཟེར། ད་ཁྱོད་གན་ནས་བལྟས་སོང་ལ་ད་ཁྱོད་ཡོད་གན་ཡིན་ཟེར། དེ་ཟེར་ཙང་ད་ད་དེ་རེད་ཙང་ད་མི་ག་ཡུལ་བ་ཐོན་ནས་ད་བེམ་པོ་དུ་བཞག་བཞག་པ་དུ་བ་གི་ཅང་གོ་མ་ནི་ད་གི་ཡ། ད་ཁོ་ནི་གནམ་སྟེང་དུ་མི་འཛུལ་འགོར་ནི་མིན་ད། དེ་ད་ཉི་མ་དེ་ཁི་ཏང་གི་བླ་མ་ཞིག་ལས་ད་བླ་མ་ཡ་ར་བླ་མ་ཐུག་གོ་ནོ་གི་ད་བླ་མ་གི་ཆོ་ག་མགོ་ལངས་བ་གི་ཆོ་ག་གསུང་གོ་ནོ་གི་མཚན་དེ་ད་བེམ་པོ་ནང་ནས་ད་མི་ག་ར་ད་བླངས་དང་བཙོག་དང་ཟེར་བས། བཙོག་དང་ད་བླ་མ་གི་ཤིང་ཁོ་ར་ན་ཤི་ཡོང་ནོ་ཤེས་གི་པ། ཨ་མ་གི་ཡང་མི་གི་བུ་མོ་ནོ་གི་སྲོག་ཕུང་གི་མ་སྤྲོད་ཁྲོ་མ་ཚང་མ་ར་བསྐུར་དགོས་འོང་། ད་རེ་བླ་མ་གི་དེ་ཉན་ད་ནོ། ཡོངས་རྫོགས་བ་གི་ལྕགས་ཕྱི་ལང་སྟག་ལོང་དེ་བྲོས་སོང་། བྲོས་སོང་བ་ད་ད་ཁོ་ང་ཨ་མ་འོང་འཇུས་བཏང་སོང་། ད་ཨ་མ་འོང་འཇུས་བཏང་ད་བླ་མ་དག་གི་ད་ཤེས་གི་པ། ཁ་ན་བིན་ཅི་ཙི་མ་དེ་ཐིག་དང་ད་དེ་ཚང་མ་མི་ག་བཤད་གི་ཡིག་ད་མི་གི་དེ་ཚང་མ་བཤད་ལེ་ཚར་ད་ད་ཁ་ན་བིན་ཅི་གང་གི་དང་ད་རྒྱལ་ལེ་སོང་སོ་གི། ད་བཤད་ཁྱོད་མཚོ་སྔོན་པོ་མཚོ་མཚོ་རྙིང་ན་ད་དང་པོ་ཇོ་བོ་འདུག་བ། ད་དེ་ཡིན་ནི་རེད་དེ་ལས་བཤད་ཁྱོད་དུ་མོ་ཟིག་བཤད་གི་ད་ཚར་སོང་། ད་དུ་མོ་ཟིག་རེད་ཡ། ཨོ་རེད་རེད། ད་དེ་དོ་དེ། ཨོ་ཡ་ཡ།